དེ་ནི་རྟགས་གསལ་གཉིས་པ་དེ་ལ་ང་ཚོ་ག་རེ་བཏང་དགོས་ཟེར་ན། འོ་ན་འཁོར་ལོ་དང་པོ་རྟོགས་སོང་ན། ཡ། འཁོར་ལོ་དང་པོ་རྟོགས་སོང་ན་དགོངས་འགྲེལ་ལ་གསུངས་པའི་འཁོར་ལོ་གསུམ་པོ་གང་རུང་རྟོགས་པས་ཁྱབ་པར་ཐལ། འཁོར་ལོ་དང་པོ་རྟོགས་སོང་ན་དགོངས་འགྲེལ་ལ་གསུངས་པའི་འཁོར་ལོ་གསུམ་པོ་གང་རུང་རྟོགས་པས་ཁྱབ་པར་ཐལ། ཁྱབ་པར་ཐལ། འཁོར་ལོ་དང་པོའི་མཚན་ཉིད་རྟོགས་པས་ཁྱབ་པའི་ཕྱིར། འཁོར་ལོ་དང་པོའི་མཚན་ཉིད་རྟོགས་ན་ག་རེ་རྟོགས་དགོས་རེད། དགོངས་འགྲེལ་ལ་གསུངས་པའི་འཁོར་ལོ་གསུམ་པོ་གང་རུང་གང་ཞིག་རང་གི་ཆེད་དུ་བྱས་པའི་གདུལ་བྱ་ཐེག་དམན་རིགས་ཅན་གྱིས་རྗེས་སུ་བཟུང་བའི་ཕྱིར་དུ་བདེན་བཞི་དངོས་སུ་བསྟན་པའི་ཐེག་དམན་གྱི་མདོ་རྟོགས་པས་ཁྱབ་པའི་ཕྱིར། ཁྱབ་ན་བྱས་ན་འཁོར་ལོ་དང་པོ་རྟོགས་སོང་ན་དགོངས་འགྲེལ་ལ་གསུངས་པའི་འཁོར་ལོ་གསུམ་པོ་གང་རུང་གང་ཞིག་ཏུ་རྟོགས་དགོས་པར་ཐལ། མ་དགོས་ན། མ་དགོས་ན་དེ་མཚན་ཉིད་མ་ཡིན་པར་ཐལ། འདི་དུ་དགོངས་འགྲེལ་ལས་ཀྱང་འཁོར་ལོ་དང་པོ། འདི་དུ་དགོངས་འགྲེལ་ལས་ཀྱང་འཁོར་ལོ་དང་པོ་དང་སྤྱིར་འཁོར་ལོ་དང་པོ་ནི་ཁྱད་པར་ཞིག་ག་རེ་ཟེར། འདི་དུ་དགོངས་འགྲེལ་ལས་ཀྱང་འཁོར་ལོ་དང་པོ། འཁོར་ལོ་དང་པོ་ཞེས། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་དང་པོ་དང་འཁོར་ལོ་དང་པོ་གཉིས་ལ་ཁྱད་པར་ཡོད་པར་ཐལ། ཡོད། ཁྱད་པར་ཡོད། འཁོར་ལོ་དང་པོ་ཡོད་ན་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་དང་པོ་ཡོད་པས་མ་ཁྱབ་པར་ཐལ། ཡ། འཁོར་ལོ་དང་པོ་ཡིན་ན། ཨ་ནི། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་དང་པོ་ཡིན་པས་མ་ཁྱབ་པར་ཐལ། ཡ། ཅེས་པ་ར་འདི་གྲུབ་དོན་དམ་པའི་སྐབས་ནས་བསྟན་པའི་བཀའ་དང་པོ་བདེན་བཞིའི་ཆོས་འཁོར་གྱི་མཚན་ཉིད་ལ་གྲུབ་དོན་དང་པོ་ཟེར་དུས་ག་རེ་ཟེར་དགོས་རེད། དགོངས་འགྲེལ་གྱི་གྲུབ་དོན་དང་པོ་ཟེར་དགོས་རེད། གྲུབ་དོན་ཟེར་དགོས་རེད། དེ་དག་གི་གྲུབ་པའི་དོན་ཞུ་བ་ཟེར་རེད། བྱས་ན་གྲུབ་དོན་དང་པོའི་སྐབས་ནས་བསྟན་པའི་བཀའ་དང་པོ་བདེན་བཞིའི་ཆོས་འཁོར་གྱི་མཚན་ཉིད་ལབ་འདུག་ཨ་ནི་མཐའ་དཔྱོད་ན་དེ་མི་འཐད་པར་ཐལ། རང་གི་ཆེད་དུ་གདུལ་བྱ་ཐེག་དམན་རིགས་ཅན་རྗེས་སུ་བཟུང་བའི་ཐེག་དམན་རིགས་ཅན་གྱི་ཆེད་དུ། བདེན་བཞི་དངོས་བསྟན་བསྟན་བྱ་གཙོ་བོ་བྱས་ནས་བསྟན་པའི་ཐེག་དམན་གྱི་མདོ། གྲུབ་དོན་དང་པོའི་སྐབས་ནས་བསྟན་པའི་བཀའ་དང་པོ་བདེན་བཞིའི་ཆོས་འཁོར་གྱི་མཚན་ཉིད་ལབ་འདུག་གྲུབ་དོན་དང་པོའི་སྐབས་ནས་བསྟན་པ་ཟེར་དུས་ག་རེ་ཟེར། དགོངས་འགྲེལ་གྱི་གྲུབ་དོན་དང་པོའི་སྐབས་ནས་བསྟན་པའི་འཁོར་ལོ་དང་པོའི་བཀའ་དང་པོ་བདེན་བཞིའི་ཆོས་འཁོར་གྱི་མཚན་ཉིད་ལབ་དགོས་རེད། ཅེས་པ་ར་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་དང་པོའི་མཚན་ཉིད། དགོངས་འགྲེལ་གྱི་གྲུབ་དོན་དང་པོའི་སྐབས་ནས་བསྟན་པའི་འཁོར་ལོ་དང་པོའི་མཚན་ཉིད་ཟེར་ནས་ཁྱབ་པ་འདུག་ཡ། བྱས་ཙང་འཁོར་ལོ་དང་པོ་རྟོགས་སོང་ན། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་གསུམ་པོ་གང་རུང་རྟོགས་པས་མ་ཁྱབ་པར་ཐལ། རྟགས་གསལ་གཏོང་དགོས་རེད། སྔོན་པོ་རྟོགས་ན་སྔོ་སེར་གང་རུང་རྟོགས་པས་ཨེ་ཁྱབ། ད་ང་ཚོ་ལེའུ་གསུམ་པ་རྣམ་འགྲེལ་དགོངས་པ་རབ་གསལ་ལེའུ་གསུམ་པ་དེ་གཏོང་གི་ཡོད་པ། སྔོན་པོ་རྟོགས་ན་སྔོ་སེར་གང་རུང་རྟོགས་པས་ཨེ་ཁྱབ། སྔོན་པོ་རྟོགས་ན་སྔོ་སེར་གང་རུང་རྟོགས་པས་ཁྱབ་པར་ཐལ། སྔོ་འཛིན་མིག་ཤེས་དང་སེར་འཛིན་མིག་ཤེས་གཉིས་གཞལ་བྱ་གཞི་མཐུན་ཡོད་པར་ཐལ། ཚད་མ་གསུམ་པའི་གཞལ་བྱ་གཞི་མཐུན་ཡོད་པར་ཐལ། ཡིན་པ་དང་སྔོ་སེར་གང་རུང་དེའི་ཕྱིར། སྔོ་སེར་གང་རུང་དེ་ག་རེ་རེད། སྔོ་འཛིན་མིག་ཤེས་ཀྱི་གཞལ་བྱ་ཡང་ཡིན། སེར་འཛིན་མིག་ཤེས་ཀྱི་གཞལ་བྱ་ཡང་ཡིན་པའི་ཕྱིར། ཡིན་པ་དང་སྔོན་པོ་རྟོགས་ན་སྔོ་སེར་གང་རུང་རྟོགས་པས་ཁྱབ་ལབ་ཚར་སོང་། སྔོ་འཛིན་མིག་ཤེས་སྔོ་སེར་གང་རུང་རྟོགས་པའི་ཕྱིར། སེར་འཛིན་མིག་ཤེས་སྔོ་སེར་གང་རུང་རྟོགས་པའི་ཕྱིར། རྟོགས་པ་དང་སེར་འཛིན་མིག་ཤེས་ཀྱིས་ནི་སེར་པོ་རྟོགས་པའི་ཕྱིར། སྔོ་འཛིན་མིག་ཤེས་ཀྱིས་ནི་སྔོན་པོ་རྟོགས་པའི་ཕྱིར། སྔོ་སེར་གང་རུང་རྟོགས་པའི་ཚད་ཞོག་སྔོ་སེར་གང་རུང་རྟོགས་ན་སྔོ་སེར་གཉིས་ཀ་རྟོགས་ཨ་དགོས། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་གསུམ་པོ་གང་རུང་རྟོགས་སོང་ན་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་གསུམ་ཀ་རྟོགས་དགོས་པར་ཐལ། བཀའ་དང་པོ་བདེན་བཞིའི་ཆོས་འཁོར་བསྐོར་བའི་དུས་སུ། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་གསུམ་པོ་གང་རུང་མ་འགྲོ་བར་ཐལ། བཀའ་དང་པོ་བདེན་བཞིའི་ཆོས་འཁོར་བསྐོར་བའི་བཀའ་དང་པོ་ཝཱ་ར་ཎ་སིའི་བདེན་བཞིའི་ཆོས་འཁོར་བསྐོར་བའི་དུས་སུ། ཡ། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་གསུམ་པོ་གང་རུང་མེད་པར་ཐལ། ད་འཁོར་ལོ་གསུམ་ཀ་མེད་པའི་ཕྱིར། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་གསུམ་པོ་གང་རུང་རྟོགས་ན་འཁོར་ལོ་གསུམ་ཀ་རྟོགས་དགོས་ལབ་ཚར་སོང་། ཨ་ནི་བཀའ་དང་པོ་བདེན་བཞིའི་ཆོས་འཁོར་བསྐོར་བའི་དུས་སུ་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་གསུམ་པོ་གང་རུང་རྟོགས་པའི་ཕྱིར། རྟོགས་ན་འཁོར་ལོ་གསུམ་ཀ་རྟོགས་པར་ཐལ། ལྔ་སྡེ་ལ་ཤིང་རྟ་དང་པོ་ཁོ་བོ་ལྔ་སྡེ་བཟང་པོར་ཆོས་ཀྱིས་ཟེར་བ་དང་། ཁོ་བོ་ལྔ་སྡེ་བཟང་པོ་ལ་འཁོར་ལོ་དང་པོའི་བཀའ་སྩལ་གྱི་རེད་བ། བཀའ་སྩལ་གྱི་རེད། དེའི་ཚེ་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་གསུམ་པོ་གང་རུང་རྟོགས་པའི་ཕྱིར། འཁོར་ལོ་གསུམ་ཀ་རྟོགས་པར་ཐལ། ཁོ་བོ་ལྔ་སྡེ་བཟང་པོའི་འཁོར་ལོ་གསུམ་ཀ་རྟོགས་པར་ཐལ། རྟོགས་པ་ན་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་གསུམ་པོ་གང་རུང་རྟོགས་པའི་ཕྱིར། རྟོགས་པ་ན་འཁོར་ལོ་དང་པོ་རྟོགས་པའི་ཕྱིར། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་དང་པོ་རྟོགས་ཡོད་ཕྱིར། དེ་ལྟར་དགོས་རྒྱུ་མ་རེད། སྔོ་སེར་གང་རུང་རྟོགས་ནས་སྔོ་སེར་གཉིས་ཀ་རྟོགས་དགོས་ཟེར་ན་སྔོན་པོ་ཚད་མས་མ་དམིགས་ས་ཕྱོགས་ནས་སྔོ་སེར་གང་རུང་མེད་པར་ཐལ། སྔོ་སེར་གང་རུང་ཨ་ཡོད། སྔོ་སེར་གང་རུང་ཡོད་ན་སྔོ་སེར་གང་རུང་རྟོགས་པའི་ཚད་མ་ཆོས་ཅན། སྔོ་སེར་གཉིས་ཀ་རྟོགས་པར་ཐལ། སྔོ་སེར་གང་རུང་རྟོགས་ཡོད་ཕྱིར། ཚར་ཅིང་། སྔོ་སེར་གང་རུང་རྟོགས་ནས་སྔོ་སེར་གཉིས་ཀ་རྟོགས་མི་དགོས་པར་ཐལ། ཇི་ལྟར་སྔོ་སེར་གང་རུང་རྟོགས་པའི་ཚད་ཤོག་གཉིས་ཀ་རྟོགས་མི་དགོས་ན་གང་ཡང་རུང་བ་ཞིག་རྟོགས་ནས་ཆགས་པར་ཐལ། དེ་འདྲའི་རྟགས་གསལ་བཏང་ཡ་འདུག་བ། དེ་འདྲ་བྱས་ནས་ཕར་དོགས་གཅོད་བྱེད་དགོས་རེད་ད། ད་འདུག་སེ་བྱས་ད་འདི་ནས་མར་ང་ཚོས་གནད་འགག་འདི་ནས་མར་ཀློག་གི་ཡོད་ན་ཤོག་གྲངས་273། མཐའ་དེ་ལ་འདུག་བ། གཉིས་པ་འཁོར་ལོ་གསུམ་གྱི་གྲངས་ངེས་འཇལ་བའི་ཚུལ། ད་འཁོར་ལོ་གསུམ་འཇལ་བའི་རྒྱུ་མཚན་དེ་འགྲོ་ཚར་བ་ཞིག་ད་གཉིས་པ་ག་རེ་རེད། འཁོར་ལོ་གསུམ་གྱི་གྲངས་ངེས་འཇལ་ཚུལ་དེ་ལ་བཞི་རེད་འདུག་བ། འདི་དེ་ལ་འགལ་སྤོང་གི་དྲི་བ། འགལ་བ་དེ་སྤོང་གི་ལན། ངོ་བོ་ཉིད་གསུམ་གྱི་ངོ་བོ་ངོས་བཟུང་། དེ་དག་གི་གྲུབ་པའི་དོན་ཞུ་བ། ད་འདི་དེ་ལ་འགལ་སྤོང་གི་དྲི་བ་དེ་ང་ཚོས་འགྲོ་ཚར་བ་ཞིག་ད་དེ་འོག་ལ་མར་བྱས་ནས། སེམས་ཙམ་པའི་ལུགས་ལ། དྲང་དོན་གྱི་མདོ་གི་མཚན་ཉིད་དང་ངེས་དོན་གྱི་མདོ་གི་མཚན་ཉིད་ག་རེ་བཞག་བཞག་ད་འདི་བ་འདུག་བ། ལུགས་འདི་ལ་ཟེར་དུས་སེམས་ཙམ་པའི་ལུགས་འདི་ལ་ཟེར་བ་རེད། དངོས་བསྟན་སྒྲ་ཇི་བཞིན་དུ་གཟུང་དུ་རུང་བའི་མདོ། ངེས་དོན་གྱི་མདོ་གི་མཚན་ཉིད། མཚན་གཞི་ག་རེ་རེད། འཁོར་ལོ་ཐ་མ། ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་སྦྱོར་བ། འོ་དེ་ག་རེ་རེད། འཁོར་ལོ་ཐ་མ། འོ་ན་དེ་རེད། ད་ག་རེ་ཟེར་སོང་། དེ་མི་རུང་བའི་མདོ་དྲང་དོན་གྱི་མདོ་གི་མཚན་ཉིད་དུ་བཞག་དགོས་པའི་ཕྱིར་ཞེ་ན། ད་འདི་ཁ་ཅིག་གི་འདྲ་ཡིན་ནའི་རང་ལུགས་ཀྱི་མཚན་ཉིད་ད་ག་རང་རེད། ཅེས་སོང་། དངོས་བསྟན་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བའི་མདོ། ངེས་དོན་གྱི་མདོ་གི་མཚན་ཉིད། དེ་སྒྲ་ཇི་བཞིན་དུ་ཁས་ལེན་དུ་མི་རུང་བའི་མདོ། དྲང་དོན་གྱི་མདོ་གི་མཚན་ཉིད། མཚན་གཞི་ག་རེ་བཞག་དགོས་ཟེར་ན། འཁོར་ལོ་དང་པོ་དང་འཁོར་ལོ་བར་པ་གཉིས་དེ་རེད་བ། འཁོར་ལོ་དང་པོ་དང་འཁོར་ལོ་བར་པ་གཉིས་ག་རེ་རེད། དྲང་དོན་གྱི་མདོ་དང་། འཁོར་ལོ་ཐ་མ་དེ་ག་རེ་རེད། ངེས་དོན་གྱི་མདོ། ད་སེམས་ཙམ་པའི་གི་ལུགས་ལ་གཞི་བཞག་བྱས་པ་ཡིན་ན། འཁོར་ལོ་གསུམ་གྲངས་ངེས་འཇལ་སོང་ན་གྲངས་ངེས་ག་འདྲ་སེ་འཇལ་དགོས་རེད་ཟེར་ན། འཁོར་ལོ་དང་པོ་དང་འཁོར་ལོ་བར་པ་གཉིས་པོ་དེ་སྒྲ་ཇི་བཞིན་དུ་ཁས་ལེན་དུ་མི་རུང་བའི་མདོ་ཡིན་སོང་ཙང་ཨ་ནི་ག་རེ་རེད། དྲང་དོན་གྱི་མདོ་དང་། འཁོར་ལོ་ཐ་མ་ལེགས་པར་རྣམ་པར་ཕྱེ་བ་ཡིན་སོང་ཙང་ངེས་དོན་གྱི་མདོ་ཟེར་དེ་ལབ་པ་རེད། ད་འདི་གལ་སྲིད་ང་ཚོ་ལུང་བསྟན་ཡོད་དྲན་སོང་། འདི་ཤོག་གྲངས་276གི་སྒང་ལ་མར་བརྩིས་པའི་ཡིག་ཕྲེང་། ཡིག་ཕྲེང་ལྔ་པ་དེ་རེད་པས། དེ་ལ་ཁོ་ན་རེ། གཟུགས་ཙམ་བདེན་གྲུབ་ཏུ་དངོས་སུ་སྟོན་པའི་འཁོར་ལོ་དང་པོའི་གི་མདོ་མིན་པར་ཐལ། དེ་དངོས་བསྟན་སྒྲ་ཇི་བཞིན་དུ་གཟུང་དུ་རུང་བ་མ་ཡིན་པའི་ཕྱིར། འདོད་ན། གཟུགས་ཙམ་བདེན་གྲུབ་ཏུ་དངོས་སུ་སྟོན་པའི་འཁོར་ལོ་དང་པོའི་གི་མདོ་ཚིག་མིན་པར་ཐལ། འདོད་པའི་ཕྱིར་ཞེ་ན་མ་ཁྱབ་སྟེ་ཟེར་འདུག་ཁྱབ་པ་བླངས་དང་ཡ། གཟུགས་དང་བདེན་གྲུབ་ཏུ་དངོས་སུ་སྟོན་པའི་འཁོར་ལོ་དང་པོའི་གི་མདོ་ཚིག་མིན་པར་ཐལ། གཟུགས་དང་བདེན་གྲུབ་སྟོན་པའི་འཁོར་ལོ་དང་པོའི་གི་མདོ་མེད་པའི་ཕྱིར་ན། ཁྱབ་པ་མ་བྱུང་ཟེར་ར་གོ་ཟེར། གཟུགས་དང་བདེན་གྲུབ་ཏུ་དངོས་སུ་སྟོན་པའི་འཁོར་ལོ་དང་པོའི་གི་མདོ་མེད། ཡིན་ན་ཡང་གཟུགས་དང་བདེན་གྲུབ་ཏུ་དངོས་སུ་སྟོན་པའི་འཁོར་ལོ་དང་པོའི་གི་མདོ་ཚིག་ཡོད་རེད། ཁྱབ་པ་ཤར་སོང་། འདུག་ད་འདི་ལ་གལ་སྲིད་རྟགས་གསལ་བཏང་ཡིན་པ་བ་ན། གཟུགས་དང་བདེན་གྲུབ་ཏུ་དངོས་སུ་སྟོན་པའི་འཁོར་ལོ་དང་པོའི་གི་མདོ་ཚིག་ཡོད་ན། དེ་ལྟ་བུའི་མདོ་ཚིག་དེ་ཆོས་ཅན། ཡང་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བའི་མདོ་ཡིན་པར་ཐལ། འོ་དེ། ཡིན་པར་ཐལ། གཟུགས་ཙམ་བདེན་པར་གྲུབ་པ་བསྟན་པ་ན་ཡིན། གཟུགས་ཙམ་གཟུགས་བདེན་པར་གྲུབ་པ་ཡིན་པའི་ཕྱིར། ཅེས་གསུངས། འདུག་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བའི་མདོ་ཡིན་ཟེར་ན་འགྲིག་གི་མ་རེད། ཁ་སང་ང་ཚོ་དྲངས་ཡིན་པ་འདི་ཤོག་གྲངས་277གཅིག་ལ་འདུག་བ། ཁ་ཅིག་ན་རེ་ཟེར་ཏེ་ལུང་དྲངས་ཚར་ཡིན་པ། ངེས་དོན་གྱི་མདོ་བརྗོད་པའི་འཁོར་ལོ་དང་པོ་མེད་ཀྱང་། ཁ་ཅིག་ཏུ་ལབ་པ་རེད་བ། དེ་བརྗོད་པའི་འཁོར་ལོ་དང་པོའི་མདོ་ཚིག་ཡིན་ཟེར་བ་མི་འཐད་དེ། འཁོར་ལོ་དང་པོ་ཡིན་ན་བཀའ་དང་པོ་འགྲེལ་བྱེད་ཆོས་འཁོར་ཡིན་པས་ཁྱབ་པ་གང་ཞིག་བཀའ་དང་པོ་འགྲེལ་བྱེད་ཆོས་འཁོར་འགྲེལ་ཚུལ་བརྗོད་པའི་ངེས་དོན་གྱི་མདོ་མེད་པའི་ཕྱིར་ཟེར་འདུག་འོ་འདི། ཡ། རེད་སོང་། འོ་ད་དེ་ལྟ་ནི་ད་ས་གལ་ཆེན་ང་ཚོས་མཐའ་དཔྱོད་དང་འབྲིང་རྟགས་སུ་བཏང་ཡིན་པ། ཡ་འཁོར་ལོ་དང་པོའི་འགྲེལ་ཚུལ་བརྗོད་པའི་ངེས་དོན་གྱི་མདོ་མེད་པར་ཐལ། མེད་ཟེར་ན་གལ་མཐའ་དཔྱོད་ནང་ལ་ག་རེ་ལབ་སོང་། འདུས་བྱས་ཆོས་རྣམས་རང་གི་མཚན་ཉིད་གྲུབ་པ་བསྟན་པའི་འཁོར་ལོ་དང་པོའི་འགྲེལ་ཚུལ་དེ་ཆོས་ཅན། ངེས་དོན་གྱི་མདོ་མ་ཡིན་པར་ཐལ། ཡིན་པར་ཐལ་ཞེས་གསུངས་པའི་ཕྱིར་ནི། མཐའ་དཔྱོད་ནང་ལ་དེ་ཡིན་པ། ཤོག་གྲངས་55ནས་ཡོད་པ། ཁ་ཅིག་ན་རེ། ཁོ་ན་རེ་ཟེར་འདུག་བ། བདེན་བཞིའི་ཆོས་འཁོར་གྱི་གཟུགས་རྣམ་མཁྱེན་པ་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པ་སྒྲ་ཚིག་ལ་མ་བརྟེན་ཏེ། འདུས་བྱས་ཆོས་རྣམས་དེར་གྲུབ་པ་སྟོན་པའི་འཁོར་ལོ་དང་པོའི་གི་མདོ་ངེས་དོན་གྱི་མདོ་ཡིན་པར་བཤད་ན་མ་ཁྱབ་སྟེ་ཟེར་གྱི་འདུག་འདུས་མ་བྱས་ཀྱི་ཆོས་རྣམས། འདུས་མ་བྱས་ཀྱི་ཀུན་བརྟགས་ཀྱི་ཆོས་རྣམས་དེར་གྲུབ་པ། དེར་གྲུབ་པ་སྒྲ་ཚིག་ལ་བརྟེན་པའི་ཆ་ནས་དྲང་དོན་དང་འབྲེལ་བའི་ཕྱིར། ཞེས་དང་མ་ཁྱབ་སྟེ་ཟེར་ཏེ་མ་ཁྱབ་ཁྱབ་པ་བླང་དགོས་རོ། གདུལ་བྱའི་ཆོས་རྣམས་དེ་སྒྲུབ་པ་སྟོན་པའི་འཁོར་ལོ་དང་པོའི་གི་མདོ། ངེས་དོན་གྱི་མདོ་ཡིན་ན། བདེན་བཞིའི་ཆོས་འཁོར་གཟུགས་སྣང་ཅན་པོ་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པ་སྒྲ་འཛིན་ལ་མ་བརྟེན་པས་མ་ཁྱབ་ས་རེད། ད་ཡིན་ན་འདི་ལ་ཡང་ག་རེ་འཛིན་སྟངས་ཟིན་བསྡད་ཀྱི་རེད་ཟེར་དུས། གདུལ་བྱའི་ཆོས་རྣམས་དེ་སྒྲུབ་པ་སྟོན་པའི་འཁོར་ལོ་དེ་སྒྲུབ་པ་སྟོན་པའི་ཆ་ནས་ཟེར་རྒྱུ་རེད་བ། དེ་སྒྲུབ་པ་སྟོན་པའི་ཆ་ནས་འཁོར་ལོ་དང་པོའི་གི་མདོ་ཅིག་ཨ་ཡོད། དེ་སྒྲུབ་པ་སྟོན་པའི་ཆ་ནས་ངེས་དོན་གྱི་མདོ་ཡིན། ངེས་དོན་གྱི་མདོ་མ་ཡིན། ཧ་གོ་སོང་། ག་རེ་ཟེར་དུས་ད་ལྟ་འདི་སྒང་ལ་ཚིག་དེ་བེད་སྤྱོད་བཏང་འདུག་འོ་དེ་ལ། འདུས་མ་བྱས་ཀུན་བཏགས་ཀྱི་ཆོས་རྣམས་དེ་སྒྲུབ་པ་སྒྲ་འཛིན་ལ་བརྟེན་པའི་ཆ་ནས་ག་རེ་ཟེར་སོང་། དྲང་དོན་དུ་འགྲེལ་ཡོད་ཅེས་ས་སོང་། འདུས་མ་བྱས་ན་ཆོས་རྣམས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ནི་ག་རེ། བརྟེན་པའི་ཆ་ནས། འདུས་མ་གྲུབ་པ་མ་ལ་དང་རང་གི་མཚན་ཉིད་གྲུབ་པ་སྒྲ་འཛིན་ལ་བརྟེན་པའི་ཆ་ནས་དྲང་དོན་དུ་འགྲེལ་ས་སོང་། གདུལ་བྱའི་ཆོས་རྣམས་དེ་སྒྲུབ་པ་བརྟེན་པའི་ཆ་ནས་འཁོར་ལོ་དང་པོའི་མདོ་ངེས་དོན་གྱི་མདོ་ཡིན་ན་ཡང་། ཨ་ནི། ག་རེ་ཟེར་དགོས་རེད། བདེན་བཞིའི་ཆོས་འཁོར་གཟུགས་སྣང་ཅན་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པ་སྒྲ་འཛིན་ལ་མ་བརྟེན་པས་མ་ཁྱབ། དེ་གསུང་གི་ཡོད་རེད་མ་གཏོགས་གདུལ་བྱའི་ཆོས་རྣམས་རང་གི་མཚན་ཉིད་གྲུབ་པ་བསྟན་པའི་འཁོར་ལོ་དང་པོའི་གི་མདོ་དེ་ངེས་དོན་གྱི་མདོ་ཡིན་གསུང་གི་ཡོད་མ་རེད། དེ་ཡིན་གསུངས་པ་ཡིན་ན། ཨུཏྤལ་ཕྲེང་བ་དང་འགལ་འགྲོ་གི་འདུག་བ། དེ་ད་ཟེར་ཅིག་གཏོང་བསྡད་ཀྱི་རེད། ད་དེ་འདི་ག་ཏུ་ཨུཏྤལ་ཕྲེང་བ་ནང་ག་གཉིས་པ་དེ་དང་གཉིས་པ་ག་རེ་རེད། བཀའ་གདམས་པ་བདེན་བཞིའི་ཆོས་འཁོར་གྱི་འགྲེལ་ཚིག་ཏུ་གྱུར་པའི་ངེས་དོན་གྱི་མདོ་མེད་པར་ཐལ་ཟེར་བ། རྟགས་གཉིས་པ་དེ་ར་གོ་སོང་། འཁོར་ལོ་དང་པོ་ཡིན་ན་བཀའ་གདམས་པ་བདེན་བཞིའི་ཆོས་འཁོར་ཡིན་པས་ཁྱབ་པ་དེ་རྟགས་དང་པོར་བྱེད། བཀའ་གདམས་པ་བདེན་བཞིའི་ཆོས་འཁོར་འགྲེལ་ཚིག་ཏུ་གྱུར་པའི་ངེས་དོན་གྱི་མདོ་མེད་པའི་རྟགས་གཉིས་པ་དེ་རེད་བ། གཉིས་པ་དེ་དེའི་ནང་ཚན་གྱི་ངོ་བོར་འདོད་པ་ཡང་དེ་མ་ཡིན། བྱེད་པར་འདོད་པ་དེ་བྱེད་པ་འབྲས་བུ་བཅས་པར་འདོད་པ་ཡང་དེ་མ་ཡིན་པ་ཞིག་ལབ་འདུག་བ། ཨ་ནི་དེའི་ནང་ཚན་གྱི་ངོ་བོར་འདོད་པ་ནི་བྱེད་པར་འདོད་པ་ནི་བྱེད་པ་འབྲས་བུར་བཅས་པར་འདོད་པ་གང་ཡང་མ་ཡིན་ན། བཀའ་གདམས་པ་བདེན་བཞིའི་ཆོས་འཁོར་འགྲེལ་ཚིག་མ་ཡིན་པས་ཁྱབ་པར་ཐལ། འདོད་ལབ་དགོས་རེད། འདོད་ལབ་ན་ཨ་ནི་འཁོར་ལོ་དང་པོའི་འགྲེལ་ཚིག་ཏུ་གྱུར་པའི་གཟུགས་ཙམ་བདེན་གྲུབ་སྟོན་པའི་འགྲེལ་ཚིག་ཅིག་མེད་པར་ཐལ། དེ་ལབ་པ་དང་། གཟུགས་ཙམ་བདེན་པར་གྲུབ་པ་བསྟན་པའི་གི་འཁོར་ལོ་དང་པོའི་འགྲེལ་ཚིག་ཅིག་མེད་པར་ཐལ། མེད་པར་ཐལ། དེའི་ནང་ཚན་གྱི་ངོ་བོར་འདོད་པ་ཡང་དེ་མ་ཡིན། བྱེད་པ་ལ་འདོད་པ་ཡང་དེ་མ་ཡིན། བྱེད་པ་འབྲས་བུར་བཅས་པར་འདོད་པ་ཡང་དེ་མ་ཡིན་པའི་ཕྱིར། ཡ། ལན་ག་རེ་བརྒྱབ། ད་རྟགས་མ་གྲུབ་ཟེར་བ་འདྲ། འོ་ན་ག་རེ་དེ་ཡིན་པ་ཟེར་ནས། ད་ངོ་བོ་ལ་འདོད་པའི་ནང་ཚན་ཡོད་རེད་བ། ངོ་བོ་ལ་འདོད་པའི་ནང་ཚན་ནི་འདི་ནི་མདོ་སྔགས་འཕགས་པའི་བདེན་པའོ་ཟེར་བའི་འདོད་ཚུལ་དེ་ཡིན་ཟེར་བ་ལ་གོ་སོང་། གཟུགས་ཙམ་བདེན་པར་གྲུབ་པ་བསྟན་པའི་འདོད་ཚུལ་དེ་ཁྱེར་ཤོག་ཟེར་ན། ངོ་བོ་ལ་འདོད་པའི་ནང་ཚན་ནང་ལ་ག་རེ། འདི་ནི་མདོ་སྔགས་འཕགས་པའི་བདེན་པའོ་ཟེར་ནས་འདི་འདྲ་ག་རེ། ཟག་བཅས་ཉེ་བར་ལེན་ཕུང་པོ་འདི་ནི་མདོ་སྔགས་འཕགས་པའི་བདེན་པའོ་ཞེས་པའི་འདོད་ཚུལ་དེ། གཟུགས་ཙམ་བདེན་པར་གྲུབ་པ་བསྟན་པའི་འདོད་ཚུལ་ཡིན་ཟེར་བ། གཟུགས་ཙམ་བདེན་པར་གྲུབ་པའི་འདོད་ཚུལ་དེ་ཁྱེར་ཤོག་ཟེར་ན། འདི་ནི་མདོ་སྔགས་འཕགས་པའི་བདེན་པའོ་ཞེས་པའི་འདོད་ཚུལ་དེ་ཆོས་ཅན། འོ་འདི་ནི་མདོ་སྔགས་འཕགས་པའི་བདེན་པ་ཟེར་ཡ་དེ་ཟག་བཅས་ཉེ་བར་ལེན་པའི་གཟུགས་ཀྱི་ཕུང་པོ་འདི་མདོ་སྔགས་བདེན་པ་རེད་ས་རེད། འོ་དེ་གི་གཟུགས་ཙམ་བདེན་པར་གྲུབ་པ་བསྟན་པ་ཡིན་པར་ཐལ། ཙམ་སྒྲ་ག་རེ་བཅད་པ་རེད། ཙམ་སྒྲ་དེ་གི་འབུམ་གྱི་འགྲེལ་ཁང་ནང་ལོགས་ལ་ཡང་གཟུགས་ཀྱི་ཕུང་པོ་ལས་གཞན་པའི་ཨ་ནི་ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། རྣམ་པར་ཤེས་ཕུང་པོ་ཅིག་ཨ་ཡོད་རེད། དེ་ཚོ་བཅད་པ་རེད་ཟེར་བ་དང་། ད་རྟགས་གསལ་གཉིས་པ་བཏང་པ་ཡིན་ན་འོ་ན་གཟུགས་ཙམ་བདེན་པར་གྲུབ་པ་དེ་འདོད་ཚུལ་དེ་ཆོས་ཅན། ངེས་དོན་གྱི་མདོ་མ་ཡིན་པར་ཐལ། འདི་ནི་མདོ་སྔགས་འཕགས་པའི་བདེན་པའོ། ཟག་བཅས་ཉེར་ལེན་ཕུང་པོ་འདི་ནི་མདོ་སྔགས་འཕགས་པའི་བདེན་པའོ་ཞེས་འདོད་ཚུལ་དེ་ཆོས་ཅན། ངེས་དོན་གྱི་མདོ་མ་ཡིན་པར་ཐལ། ཡིན་པ་སྒྲ་ཇི་བཞིན་ཁས་ལེན་དུ་རུང་བའི་མདོ་ཡིན་པའི་ཕྱིར། ཟག་བཅས་ཉེ་བར་ལེན་ཕུང་པོ་སྡུག་བསྔལ་བདེན་པར་གསུངས་པ་ན་ཡང་དེ་སྡུག་བསྔལ་བདེན་པ་ཡིན་པའི་ཕྱིར། དེ་ཁས་ལེན་དུ་རུང་ཡིན་ཞེས་ཟེར་ན། ལན་ག་རེ་བརྒྱབ། འཁོར་ལོ་དང་པོའི་འགྲེལ་ཚིག་བརྗོད་པའི་ངེས་དོན་གྱི་མདོ་ཡོད་པར་ཐལ། འདི་ནི་མདོ་སྔགས་འཕགས་པའི་བདེན་པའོ་ཞེས་པའི་འདོད་ཚུལ་དེ་ངེས་དོན་གྱི་མདོ་ཡིན་པའི་ཕྱིར། འདི་ནི་མདོ་སྔགས་འཕགས་པའི་བདེན་པའོ་ཞེས་པའི་འདོད་ཚུལ་དེ་ཟག་བཅས་ཉེ་བར་ལེན་ཕུང་པོ་སྡུག་བསྔལ་བདེན་པར་བསྟན་པ་གང་ཞིག་ཁོ་སྡུག་བསྔལ་བདེན་པ་ཁས་ལེན་དུ་རུང་ཡིན་ཕྱིར་ཟེར་ན། ལན་ག་རེ་བརྒྱབ། ད་ད་གིན་འདི་ནང་བཞིན་གཟུགས་ཙམ་བདེན་པར་གྲུབ་པ་གསུངས་པ་ནང་བཞིན་ཁོ་གཟུགས་བདེན་པར་གྲུབ་པ་ཡིན་པའི་ཕྱིར། སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བར་ཐལ། ད་ཁ་སང་ལབ་ཡིན་པ། གཟུགས་བདེན་པར་གྲུབ་པ་བསྟན་འགྲོ་དུས། ཕྱི་རོལ་དོན་དུ་གྲུབ་པའི་གཟུགས་ཡང་བདེན་པར་གྲུབ་པ་བསྟན་དགོས་རེད། ཟག་བཅས་ཉེ་བར་ལེན་པའི་གཟུགས་ཀྱི་ཕུང་པོ་སྡུག་བསྔལ་བདེན་པར་བསྟན་ཡོད་དུས། ཕྱི་རོལ་དོན་དུ་གྲུབ་པའི་ཟག་བཅས་ཉེ་བར་ལེན་པའི་གཟུགས་ཀྱི་ཕུང་པོ་དེ་ཡང་སྡུག་བསྔལ་བདེན་པར་བསྟན་འགྲོ་གི་ཡོད་རེད། ཧ་གོ་སོང་། ཕྱི་རོལ་དོན་དུ་གྲུབ་པའི་ཟག་བཅས་ཉེ་བར་ལེན་པའི་གཟུགས་ཀྱི་ཕུང་པོ་སྡུག་བསྔལ་བདེན་པ་རེད་གསུངས་ཡོང་དུས། ཕྱི་རོལ་འདི་ནི་མདོ་སྔགས་འཕགས་པའི་བདེན་པའོ་གསུངས་དུས་སྐབས་ལ་ཡང་ཟག་བཅས་ཉེ་བར་ལེན་པའི་གཟུགས་ཀྱི་ཕུང་པོ་འདི་ཡང་སྡུག་བསྔལ་བདེན་པ་རེད་གསུངས་དགོས་རེད། གསུངས་ཏེ། ཆེད་དུ་ཞིག་གདུལ་བྱ་དེ་གི་ཉན་ཐོས་དེ་ཉིད་ཀྱིས་ཟག་བཅས་ཉེ་བར་ལེན་པའི་གཟུགས་ཀྱི་ཕུང་པོ་སྡུག་བསྔལ་བདེན་པ་རེད་གསུངས་ཡ་དེ་དང་ཕྱི་རོལ་དོན་དུ་གྲུབ་པའི་ཟག་བཅས་ཉེ་བར་ལེན་པའི་གཟུགས་ཀྱི་ཕུང་པོ་སྡུག་བསྔལ་བདེན་པ་ཟེར་ཡང་ཁྱད་པར་འབྱེད་ཀྱི་མ་རེད། ཁོ་ངོ་གཅིག་ཏུ་འགྲིག་ཏུ་ཡོད་རུང་། དེ་ག་ནང་བཞིན་གཟུགས་བདེན་པར་གྲུབ་པ་རེད་གསུངས་ཡོང་དུས་སྐབས་ལ་ཡ། ཁོ་རང་གི་གོ་ཡ་ལ་ཡ་ ཕྱི་རོལ་དོན་དུ་གྲུབ་པའི་གཟུགས་བདེན་པར་གྲུབ་པ་དང་གཟུགས་བདེན་པར་གྲུབ་པ་གཉིས་ལ་ཁྱད་པར་འབྱེད་ཀྱི་རེད་པས། བྱས་ཙང་མི་འབྱེད་ཡ་ཡིན་སོང་ཙང་གཟུགས་བདེན་པར་གྲུབ་པ་བསྟན་ཡོང་དུས་ག་རེ་བསྟན་སོང་། ཕྱི་རོལ་དོན་དུ་གྲུབ་པའི་གཟུགས་ཡང་བདེན་པར་གྲུབ་པ་བསྟན་པ་རེད། ཟག་བཅས་ཉེ་བར་ལེན་པའི་གཟུགས་ཀྱི་ཕུང་པོ་སྡུག་བསྔལ་བདེན་པར་བསྟན་འགྲོ་དུས་ཕྱི་རོལ་དོན་དུ་གྲུབ་པའི་ཟག་བཅས་ཉེ་བར་ལེན་པའི་གཟུགས་ཀྱི་ཕུང་པོ་ཡང་སྡུག་བསྔལ་བདེན་པ་བསྟན་པ་རེད། དེ་སྡུག་བསྔལ་བདེན་པ་རེད་པས། མ་རེད་བ། ཕྱི་རོལ་དོན་དུ་གྲུབ་པའི་ཟག་བཅས་ཉེ་བར་ལེན་པའི་གཟུགས་ཀྱི་ཕུང་པོ་ཡོད་མ་རེད་བ། ད་ལྟ་སེམས་ཙམ་ལུགས་སུའི་ལུགས་གྲུབ་མཐའ་མ་བཞི་ན་སུའི་ལུགས་རེད། སེམས་ཙམ་པའི་ལུགས་ལ་ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད། ཕྱི་རོལ་དོན་དུ་གྲུབ་པ་དགག་བྱ་བཞག་དགོས་རེད། བྱས་ན་ཕྱི་རོལ་དོན་དུ་གྲུབ་པའི་ཟག་བཅས་ཉེ་བར་ལེན་པའི་གཟུགས་ཀྱི་ཕུང་པོ་སྡུག་བསྔལ་བདེན་པ་མ་རེད་བ། ཕྱི་རོལ་དོན་དུ་གྲུབ་པའི་གཟུགས་ཀྱི་ཕུང་པོ་སྡུག་བསྔལ་བདེན་པ་མ་རེད་བ། ད་རྟགས་གསལ་གཉིས་པ་ག་རེ་བཏང་བ་ན་གཟུགས་ཀྱི་ཕུང་པོ་སྡུག་བསྔལ་བདེན་པ་བསྟན་ཟེར་ན་ཡང་མི་འདུག་གཟུགས་ཙམ་བདེན་པར་གྲུབ་པ་བསྟན་ཡོང་དུས་ཕྱི་རོལ་དོན་དུ་གྲུབ་པའི་གཟུགས་བདེན་པར་གྲུབ་པ་བསྟན་ན་ཙང་སྒྲ་དེ་ག་རེ་བཅད་པ་རེད་ཟེར་ན། ཙང་སྒྲ་དེ་གིས་ཕྱི་རོལ་དོན་དུ་གྲུབ་པའི་གཟུགས་བཅད་ཀྱི་ཡོད་མ་རེད། ཁོ་གཟུགས་འགྲོ་སྟངས་གཅིག་པ་རེད། ཆེད་དུ་གདུལ་བྱ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གིས་ཕྱི་རོལ་དོན་དུ་གྲུབ་པའི་གཟུགས་དང་གཟུགས་གཉིས་ཁྱད་པར་འབྱེད་ཀྱི་ཡོད་མ་རེད། དེ་ཙང་སྒྲ་དེ་གིས་དེ་བཅད་ཀྱི་ཡོད་མ་རེད། ཙང་སྒྲ་ག་རེ་བཅད་ཀྱི་ཡོད་རེད་ཟེར་ན་གཟུགས་ལས་གཞན་པའི་འབུབས་ཀྱི་འགྲེས་རྐང་108་ནང་ལ་གཞན་དག་ལྷག་མ་ཙམ་ཡོད། ཚོར་བའི་ཕུང་པོ་འདུ་ཤེས་ཕུང་པོ་འདུ་བྱེད་ཕུང་པོ་རྣམ་པར་ཤེས་ཕུང་པོ་ཨ་ཡོད། དེ་ཚོ་བདེན་པར་གྲུབ་པ་བསྟན་པ་མ་རེད། མཁྱེན་སོང་། འོ་དེ་ལབ་དགོས་རེད་ད། འོ་དེ་འདྲ་ཡི་དོགས་གཅོད་བྱེད་ཡ་འདུག